སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་ཅིག་བྱུང་ཡོད་རེད། སངས་རྒྱས་ཟེར་མཁན་ཅིག་བྱུང་ཡོད་རེད། དེ་སྟོབས་བཅུ་ལྡན་པ་མི་འཇིགས་པ་བཞི་ལྡན་པ་མ་འདྲེས་པའི་ཆོས་18་ཚང་མཁན་སངས་རྒྱས་ཅིག་བྱུང་ཡོད་མ་རེད་ཟེར་རྒྱུ་འདྲ་བོ། སློབ་དཔོན་པད་མ་འབྱུང་གནས་ཟེར་མཁན་ཅིག་བྱུང་རེད། དེ་ཅི་ནས་དེ་ནང་མ་ཆུང་ཆུང་མ་ལོ་ལྡན་མཁན་ང་རང་འདྲ་ཅིག་བྱུང་རེད་མ་གཏོགས་ཅི་བི་གི་ཅི་ཁ་རོ་ཅིག་གསུམ་དེ་དེ་འདྲ་ཅིག་ཡོད་ནི་མ་རེད། མི་ཚང་མ་འདྲ་འདྲ་རེད་བ་ཟེར་འདུག་མི་ཅི། འོ་ད་དེ་སོགས་ཐམས་ཅད་མ་དག་རབ་འབྱམས་པ་ཟེར་རེད། འོ་ད་མ་དག་རབ་འབྱམས་པ་དེ་འདྲ་ཐམས་ཅད་ཀྱི་བློ་ལ་བརྟེན་ནས་དེ་ཆ་མེད་བདེན་མེད་གང་རུང་གི་ངོས་ནས་དེ་བཤད་ཚུལ་འདྲ་བོ་དེ་མ་དག་རབ་འབྱམས་པ་ཐམས་ཅད་ཀྱི་བློ་ལ་བརྟེན་ནས་ས་ཡོད་ཚུལ་རྡོ་ཡོད་ཚུལ་ཤིང་ཡོད་ཚུལ་གཟུགས་ཡོད་ཚུལ་སྒྲ་ཡོད་ཚུལ་དྲི་ཡོད་ཚུལ་འདྲ་ཅིག་རེད། ད་འཇིག་རྟེན་འཁོར་བ་པོ་གི་ནང་འོ་ན་ལ་གང་ཡོད་བསྡད་པ་དེའི་ནང་ནས་ལྷོ་སྡེ་འཛམ་བུ་གླིང་གི་རྒྱལ་ཁམས་འདིའི་ནང་ལོགས་ག་རེ་ཡོད་པ་འདྲ་བོ་ཧ་ལམ་དེ་དང་གཅིག་པ་ཡིན་ཚུལ་གྱི་སྒོ་ནས་དེ་མར་བཤད་དགོས་རྒྱུ་ཅིག་དེ་རེད། དེ་ཆགས་མེད་རིན་པོ་ཆེ་གཅིག་པུས་བཟོས་དགོས་རྒྱུ་ཅིག་མ་རེད། ཤཱཀྱ་ཐུབ་པའི་གི་མདོ་གི་ནང་ལ་དེ་འདྲའི་རང་ཞིག་བསྟན་དགོས། བསྟན་དགོས་པའི་རྩ་བ་དེ་མ་དག་རབ་འབྱམས་པ་ཐམས་ཅད་དེ་ག་ལེ་རིམ་པ་བཞིན་དུ་བློ་སྣ་དག་པའི་ངང་ལ་ཡ་གཞུང་མེ་ལོང་དུ་མ་སོང་ན་ངོས་བཙོག་པ་ཐམས་ཅད་འཁྲུ་ཨེ་ཐུབ་ལྟ་ཕྱི་ཨེ་ཐུབ་ལྟ། མེ་ལོང་གི་ངོས་དེ་འཁྲུ་རྒྱུ་ཡོད་པ་དེ་འཁྲུ་ཕྱི་རྒྱུ་ཡོད་པ་དེ་ཕྱི་ཚར་སོང་ན། དེ་མཐོང་ཚད་ཐམས་ཅད་བ་དག་པ་ཅིག་འཆར་ཡོང་གི་རེད་བ། དེ་འཆར་བའི་དུས་སྐབས་ཅིག་ཡོང་གི་རེད། དེ་འཆར་བའི་དུས་སྐབས་ཅིག་ཡོད་པ་དེ་འཚོལ་དགོས་ན་ད་ཕྱི་རྒྱུ་ཨང་གི་ལྟ། དག་རྒྱུ་སྦྱོང་རྒྱུ་ཨང་གི་ལྟ། བཀྲུ་རྒྱུ་ཨང་གི་ལྟ་དགོས་རེད་བ། འོ་ད་དེའི་ཚུལ་དུ་བྱས་ནས་བློ་རིམ་པ་དེ་གཙོ་ནས་ཐེག་པ་གསུམ་པོ་ཐམས་ཅད་བསྟན་བསྡད་པ་དེ་དེ་རྒྱུ་མཚན་གཙོ་བོ་དེའི་ཆེད་དུ་བསྟན་པ་ག་པ་ཡིན་ཏེ། དེ་དྲང་བའི་དོན་དུ་བསྟན་གསུངས་པའི་ཐེག་པ་གསུམ་པོ་ཐེག་གསུམ་དྲང་བའི་དོན་དུ་བསྟན་གསུངས་པའི་གི་དོན་དག་འདྲ་བོ་དེ་རེད། ད་རྒྱུད་སྡེ་ཐམས་ཅད་དུ་རྒྱུད་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ད་ངེས་པར་ཅན་གྱི་གདུལ་བྱ་ཐམས་ཅད་དག་པ་རབ་འབྱམས་པ་ཐམས་ཅད་ལ་ངེས་པའི་དོན་དུ་ད་ཐད་ཀར་དུ་བསྟན་ཡོང་དུས། དེ་དག་པ་ཡིན་ཚུལ་རྐྱང་རྐྱང་བཤད་འདུག་གི་ཡོད་རེད་བ། ད་དེ་མ་དག་རབ་འབྱམས་པའི་གི་བལྟས་ན་ད་ལྷ་སྒྲུང་ཀླུ་སྒྲུང་རེད། ལྷ་སྒྲུང་འདྲེ་སྒྲུང་རེད་ཟེར་གི་འདུག་བ། ངོ་མ་མ་རེད། ག་བ་སྲིད་གི་རེད་ཟེར། མི་ཚང་མ་འདྲ་འདྲ་རེད་ཟེར་འདུག་ཅི། འོ་ད་དེ་འདྲ་བྱེད་གི་རེད། དེ་དེ་གཉིས་ཁ་ཁ་རེད། ད་དག་པ་རབ་འབྱམས་ཀྱི་མཐོང་ཚུལ་དང་མ་དག་རབ་འབྱམས་ཀྱི་མཐོང་ཚུལ་ཁ་ཁ་རེད་དེ། མཐོང་འདུག་ཅི་བྱེད་གི་ཡོད་དེ་དོན་དག་གཅིག་པ་རེད། ཁོ་རང་མ་དག་པ་ཡིན་པའི་རྒྱུ་མཚན་གྱིས། ཁོ་རང་གི་མེ་ལོང་གི་ངོས་དེ་བཙོག་པ་ཅིག་ཡིན་པའི་རྒྱུ་མཚན་དེ་ལ་ཤར་ཚད་ཐམས་ཅད་བཙོག་པ་ཅིག་ཤར་སོང་རེད་མ་གཏོགས། ཤར་རྒྱུ་བྱེད་ཀྱི་ཡོད་དེ་བཙོག་པ་རེད་དེ་ཡོད་པའི་རྒྱུ་མཚན་ཅི་མ་རེད། འོ་དེ་ནང་བཞིན་ཅན་གྱི་ནི་མེ་ལོང་གི་ངོས་དེ་གཙང་མ་དེ་ཕྱི་རྒྱུ་ཐམས་ཅད་ཕྱི་ཚར་བཀྲུ་རྒྱུ་ཅན་གྱི་བཀྲུ་ཚར་ནས་དག་པ་བྱས་ཚར་དེ་ལ་ངོས་ལ་འཆར་ཚད་ཐམས་ཅད་དེ་གཟུགས་བརྙན་གཙང་མ་རྐྱང་རྐྱང་ཤར་སོང་རྒྱུ་ཅན། འོ་ད་དེ་ལྟ་བུ་གི་རྒྱུ་མཚན་རེད་མ་གཏོགས་ཡོད་ཤར་རྒྱུ་ཅན་དེ་ལ་གཟུགས་དེ་གཅིག་གཅིག་རང་རེད་མ་གཏོགས་ཀྱི་དེ་ལ་དག་པ་ཡིན་པའི་གི་འཁོར་བ་གཅིག་མ་དག་པ་ཡིན་པའི་འཁོར་བ་གཅིག་ཏུ་གཉིས་ཟེར་གི་དེ་འདྲ་ཅིག་ཡོད་ནི་མ་རེད། རྡོ་རྗེ་ཕུང་པོ་ལྔ་པོ་དག་པའི་ཕུང་པོ་ལྔ་ཡིན་པ་གཅིག་མ་དག་པ་ཕུང་པོ་ལྔ་ཡིན་པ་གཅིག་གཅིག་དེ་འདྲ་ཡོད་མ་རེད། ཉོན་མོངས་དུག་ལྔ་མ་དག་པའི་དུག་ལྔ་ཡིན་མཁན་གཅིག་དག་པའི་དུག་ལྔ་ཡེ་ཤེས་ལྔ་ཡིན་བསྡད་མཁན་གཅིག་དེ་གཉིས་ཟེར་མཁན་གཅིག་དེ་འདྲ་ཡོད་མ་རེད། ཡོད་རྫས་ཀྱི་སྟེང་དུ་ཡོད་ནི་མ་རེད་དེ། དེ་བློ་རིམ་པ་གི་སོ་བདུན་སྒོ་ལ་འཆར་ཚུལ་ཟེར་རྒྱུ་དེ་དཔེར་ན་མེ་ལོང་ངོས་དེ་གཙང་མི་གཙང་དག་མི་དག་གཉིས་ཀྱི་སྒོ་ནས། དེ་གཟུགས་གཅིག་ལ་བརྟེན་བསྡད་ནའང་དག་མི་དག་གཉིས་འཆར་འདུག་རྒྱུ་ཅིག་དོན་ཚན་དེ་རེད་དེ། འོ་དཔེ་དེ་དང་མཐུན་པ་ཅིག་ཡིན། ད་འདི་ནས་མ་ལ་འདི་གི་རིམ་པའི་ནང་ནས་ག་རེ་གསུང་གི་འདུག་ཟིན་བྲིས་འདིའི་ནང་ལོགས་ནས་ཁོང་གིས་གཙོ་བོ་ཐེག་པ་ཆེན་པོའི་གདུལ་བྱ་དག་པའི་གང་ཟག་ཐམས་ཅད་ལ་ད་རེས་དབང་དུ་བྱས་ནས་དེ་རིམ་པ་གི་འདི་ཟེར་བའི་གསུངས་པ་རེད། ས་གཞི་དང་རི་རབ་ནམ་མཁའ་ལ་སོགས་པའི་མིང་ཡང་མེད་དེ་གསུངས། ད་འདི་ནས་མ་ལ། ད་ས་གཞི་ཟེར་མཁན་དེ་འཇིག་རྟེན་ཁམས་ཀྱི་ད་ལྟ་མ་དག་པའི་གི་ས་གཞི་དང་རྡོ་རི་རབ་ནམ་མཁའ་ལྗོན་ཤིང་ལ་སོགས་པ་འདི་སོགས་ཐམས་ཅད་དུ་ག་བ་ག་བ། ཕར་དུ་བཞག་སྟེ་ངེས་པ་དོན་གྱི་ངོས་བཟུང་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་བ་དེ་ལ་རང་སྣང་དག་པའི་ཞིང་ཁམས་ལ་རང་སྣང་དག་པའི་གི་སྣང་བ་འཆར་སོང་རྒྱུ་ཅིག་རེད་མ་གཏོགས་སྤྱོད་པའི་གི་ཡུལ་ཕ་གི་ལ་བདེན་པ་གྲུབ་སྟེ་ཡོད་པའི་གི་ཅིག་རིན་པོ་ཆེ་གི་ས་གཞི་ཡོད་རེད། བདུད་རྩི་གི་ཆུ་ཡོད་རེད། འོ་ད་དཔག་བསམ་གྱི་ལྗོན་ཤིང་ཡོད་རེད། དེ་བདེན་པ་གྲུབ་པ་ཅན་གྱི་རེད་དང་ངོ་མ་གྲུབ་པ་ཅན་གྱི་དེ་དེ་ཡི་ཤིང་ཚོམ་བུ་ཅིག་རག་ན་ཁོ་བཙལ་བ་ལྷོ་རྒྱ་འཛམ་བུ་གླིང་འདི་ཞིག་བཙུགས་རྒྱག་ནའང་ཅི་ཞིག་ཕན་དེ་ཐོགས་ས་རེད། ཡོན་ཏན་བརྒྱད་དུ་ལྡན་པ། བསིལ་བའི་རེག་བྱ་བསྟེན་པ་སྡུག་བསྔལ་གྱི་དེ་ནི་ཕྱི་གི་ཚ་བའི་གི་སྡུག་བསྔལ་ནང་གི་ཉོན་མོངས་ཀྱི་སྡུག་བསྔལ་གསང་བ་ལས་དང་ཉོན་མོངས་ཐམས་ཅད་སྦྱོང་བྱེད་གྱུར་པའི་གི་ཅི་ཕན་དེ་ཐོགས་ས་རེད་བསམ་པ་ལྟ་བུ་དེ་འདྲའི་ཤིང་གི་ཕུ་ན་བདེན་པ་གྲུབ་ཀྱི་ཡོད་གང་བཤད་ན་དེ་འདྲའི་གི་བདེ་བ་ཅན་ཞིང་ཁམས་ཅིག་ཡོད་ན། དེ་ང་རང་ཚོ་ད་འགྲོ་རུ་ཆོག་གི་རེད་བ་ཡ། ངས་ནམ་རྒྱུན་ལྟར་བྱེད་རྣམ་པ་ནང་ལ་སྔོན་མ་ས་བཤད་བྱེད་ཨེ་མི་ཉན། ཚེ་སྔ་མོ་ད་སླེབས་མ་ཐུབ་ནའང་དེ་རིང་ཁ་སང་ད་སླེབས་ཀྱི་རེད། 100%་སླེབས་ཀྱི་རེད། ག་རེ་ཟེར་ན་མོ་ཊ་ནི་རླངས་འཁོར་ནི་ཆེ་ཆེ་ཆུང་ཆུང་ཅི་དགོས་ན་གཏོང་རྒྱུ་འདུག་གནམ་གྲུ་ནི་ག་ཚོད་དགོས་དགོས་གཏོང་རྒྱུ་འདུག་ལྷོ་སྡེ་རྒྱལ་ཁམས་འདི་གི་ནང་ན་ཤར་ལྷོ་ཤར་ཕྱོགས་ཀྱི་རྒྱལ་ཁབ་ཐམས་ཅད་ཀྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཐམས་ཅད་ནང་ལ་ལ་ཆུ་ཚོད་སྐར་མ་ཁ་ཤས་ཀྱི་སླེབས་ཐུབ་མཁན་གྱི་གནམ་གྲུ་གཏོང་རྒྱུ་ཨེ་མི་དགོས་དེ་འགྲོ་ཞོར་དུ་བདེ་བ་ཅན་དེ་འདྲའི་ཞིང་ཁམས་བདེན་པ་གྲུབ་པ་ཞིག་ག་དུས་ཡོད་ན། འགྲོ་འདོད་རེད་བ་ཡ། དེ་གནམ་གྲུ་དེ་ལ་ཅི་སྣུམ་བླུག་གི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 ་བྱེད། དེ་རྒྱུ་ཡོད་ཚད་ཐམས་ཅད་ཚུར་རུབ་ནས་ཅི་བྱེད་ཅི་བྱེད་ཐབས་ཤེས་བྱེད་དོ་ཆོག་ས་འགའ་བ་དེ། དེ་ངེས་པ་དོན་གྱི་སྒོ་ནས་དེ་འདྲ་བོ་བདེན་པ་གྲུབ་པའི་ཡུལ་ཁམས་ཅིག་ཡོད་རེད་ཟེར་དེ་ཡོད་མ་རེད་གསུངས་རེད། བློ་གདུལ་བྱ་དག་པའི་གི་གདུལ་བྱ་ཐམས་ཅད་ཀྱི་ངོ་ལ་དེ་དག་སྣང་དེ་འདྲ་ཅིག་འཆར་སོང་རྒྱུ་ཅན་གྱི་རེད། ང་རང་ཚོ་ད་ལྟ་མ་དག་རབ་འབྱམས་པ་ཐམས་ཅད་ལ་ཡང་ཡོད་དེ་མ་དག་པ་རྐྱང་རྐྱང་མ་རེད། དག་པ་ཡོད་རེད། སངས་རྒྱས་ཡོད་རེད། སེམས་དཔའ་ཡོད་རེད། མ་དག་ལྟ་བུ་ཡོད་རེད། རྡུལ་ཕྲན་ལ་སོགས་པ་རིགས་འདྲ་མི་བརྒྱ་འདྲ་བ་བརྒྱ་བརྒྱ་ཡིན་པ་མི་འདྲ་བ་ལ་སྟོང་ཡིན་པ་ཅིག་ཡོད་ནི་རེད། ཐམས་ཅད་འདྲ་འདྲ་རེད། ཡིན་སྣང་ཤར་འདུག་ཡིན་ན་རང་རང་སོ་སོའི་ཡིན་སྣང་ཤར་བློ་དེ་འདྲ་དེ་ཡིན་པ་དེ་འཆར་འགྲོ་དུས་དེ་ཡིན་སྣང་ཤར་ནས་ཐག་བཅད་ཞིག་འགྲོ་འདུག་གི་ཡོད་རེད་མ་གཏོགས་ཡོད་ཚང་མ་ཐམས་ཅད་བདག་བདག་རྡོག་རྡོག་ཅིག་རེད་དེ་མ་རེད་བ་ཡ། རིང་པོ་ཡོད་རེད། ཐུང་ཐུང་ཡོད་རེད། ང་ལ་སོགས་པ་ཁ་ཅིག་སྨན་ཡང་མེད་དེ། དེ་ནས་འཕགས་པའི་ཡུལ་ཞེས་བྱ་བ་ནི། གསུངས་ཏེ་ད་དེ་ངོ་མ་ངེས་པ་དོན་གྱི་སྒོ་ནས་བདེ་བ་ཅན་གྱི་ཞིང་ཟེར་བ་དེ་འཕགས་པ་ཐམས་ཅད་ཀྱི་དག་པའི་གི་སྤྱོད་ཡུལ་གྱུར་པ། རང་གི་རྒྱུད་ཡོངས་སུ་དག་ཚར། མེ་ལོང་གི་ངོས་དུ་མ་སོང་ན་བཀྲུ་རྒྱུ་འགལ་ཚད་བཀྲུ་ཚར། དག་རྒྱུ་འགལ་ཚད་དག་ཚར། ཕྱི་རྒྱུ་འགལ་ཚད་ཕྱི་ནས་གཙང་མ་རེད་ཚར་ཟེར་བས། དེ་ནས་འཕགས་པའི་གི་ས་གི་རྟོགས་པ་ཐོབ་སོང་བ་དང་འཕགས་པའི་ས་ཡི་རྟོགས་པའི་ཡེ་ཤེས་ཀྱི་ངོ་བོ་མངོན་དུ་གྱུར་སོང་གི། དེ་ནས་འཕགས་པའི་གི་གདུལ་བྱ་གྱུར་པ་འདི་འདྲའི་གི་སྤྱོད་ཡུལ་དུ་གྱུར་པ་ཅན་གྱི་རེད། བདེ་བ་ཅན་གྱི་ཞིང་ཟེར་བ་རྒྱུ་མཚན་ག་རེ་ཟེར་ན། འཕགས་པ་ཆོས་སྐུ་སྣང་བ་མཐའ་ཡས་ཟེར་གྱི་ནི་འཕགས་པ་འོད་དཔག་མེད་ཟེར་མི་དེ་ནི། མདོར་ན་ཡོང་གི་ལོངས་སྐུ་རྒྱལ་བ་ལྔ་གི་ནང་ནས་དེ་ནི་རྒྱལ་བ་གི་གཅིག་གི་གང་ཡང་རུང་བ་གཅིག་ཁོང་རེད་དེ་ཡོད་རེད། ལོངས་སྐུ་རྒྱལ་བ་རེད། ལོངས་སྐུ་རྒྱལ་བ་དེ་ཡིན་ནས་སོང་ནི་གདུལ་བྱ་དག་དང་མ་དག་གཉིས་ཀ་གི་ནང་ནས་དེ་ནི་དག་ལ་མ་དག་པ་ཟེར་བའི་གཙོ་བོ་ས་ཐོབ་པའི་གི་འཕགས་པ་ཐམས་ཅད་ཀྱི་འདུ་བྱེད་ཀྱི་དེ་གཉེན་པོར་གྱུར་དགོས་པའི་གི་བསྟན་པར་གྱུར་པའོ། དེ་དག་ཐམས་ཅད་ཀྱི་ངོ་ལ་འདུ་བྱེད་ཀྱི་རྣམ་པར་སྣང་རྒྱག་རྒྱུ་ཅིག་གི་ལོངས་སྐུ་ཚད་དང་ལྡན་པ་ཅན་གྱི་རེད། དེ་འདྲའི་ལོངས་སྐུ་ཚད་དང་ལྡན་པ་ཅན་གྱི་ངེས་པ་དོན་གྱི་ངོ་མ་དེ་གནས་དེ་དེ་ཡིན་དགོས་དུས་དེ་ལྟ་བུའི་ཅན་གྱི་འཕགས་པ་ཐམས་ཅད་ཀྱི་ཡུལ་དེ་ལ། དེ་ནི་དག་པའི་ཞིང་ཁམས་ཀྱི་མ་གཏོགས་གྱུར་པའི་མ་དག་པའི་གི་གདུལ་བྱ་ང་རང་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་པ་ཅིག་གིས་དེ་ནི་གི་གར་ཟེར་གི་རེད། མཐོང་རྒྱུ་ཡོད་རེད། ཆོས་སྐུ་ཡོད་རེད། ལོངས་སྐུ་ཡོད་རེད། དེ་ཡོད་ཀྱང་སྐྱེས་པའི་དེ་མཐོང་རྒྱུ་གྱུར་པའི་གི་ཁ་མིག་སྣ་སོགས་ལོང་ལ་མེད་པ་རེད་བ། དེ་བློ་མིག་མ་དག་པ་རེད་ཚར་རེད། རང་གི་མིག་དེ་ལོང་བ་ཆགས་ཚར་རེད། དག་པའི་ཡེ་ཤེས་ཀྱི་སྤྱན་གྱིས་བསྒོས་པ་ལ་དེ་མེད་ཚར་དུས་དེ་ཡི་དྭགས་འཕགས་པ་མཐོང་གི་མ་རེད། ཡོད་ཀྱང་མཐོང་གི་མ་རེད་བ། དེ་ཡོད་ཀྱང་གོ་གི་མ་རེད། དེ་ལྟ་བུ་ཅན་གྱི་རེད་སོ། འཕགས་པའི་གི་ཡུལ་ཞེས་བྱ་བ་ནི་རང་གི་ལྷུན་གྱིས་གྲུབ་པའི་གི་ཕོ་བྲང་བསམ་གྱིས་མི་ཁྱབ་པའི་སྟེང་ན་གསུངས་ཏོ། རང་སྣང་དག་པ་རང་རྒྱལ་གསུངས་དགོས་པ་དེ་རང་སྣང་ལྷུན་གྱིས་གྲུབ་བསྡད་པ་དེ་ལྷུན་གྱིས་གྲུབ་ཟེར་བ་དེ་རང་གི་སྣང་བ་ཅིག་རེད་གསུངས་ཏོ། རང་གི་ཅན་གྱི་ད་སུ་གཅིག་གིས་བཟོ་བཅོས་དང་བཟོ་མཁན་གྱི་ད་ཤིང་བཟོ་མཁན་གྱིས་ཤིང་བཟོས་པ་ལྟ་བུ། རྡོ་བཟོ་མཁན་གྱིས་རྡོ་བཟོས་པ་ལྟ་བུ། ལྕགས་མགར་བ་གིས་ལྕགས་མགར་བ་ལྟ་བུ་ཅན་གཅིག་གིས་དེ་ཕོ་བྲང་གཞལ་མེད་ཁང་ལ་སོགས་པ་རིམ་པ་བཞིན་དུ་ས་ས་ཕོག་བཏབ་ས་ས་ཕོག་བརྩིགས་བསྡད་པ་ལྟ་བུ་ཅན། ཆུ་ཞར་ལ་ཞུགས་བསྡད་པ་འདྲ་བོ་དེ་འདྲའི་བཟོ་བ་པོ་སུ་གཅིག་མེད་པ་གཅིག་གི་རང་བྱུང་ལྷུན་གྲུབ་ཀྱི། རང་བྱུང་གི་བཟོ་བ་པོ་སུ་གཅིག་རྒྱུ་ཡིས་མ་བཟོས་རྐྱེན་གྱིས་མ་བསླད་པ་གི་རང་སྣང་། དེ་ལྷུན་གྱིས་གྲུབ་པའི་གཞལ་ཡས་ཁང་དེ་འདྲ་ཅིག་རེད་གསུངས། བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་ནི་རང་སྣང་དག་པའི་གི་ངོ་ལ་འཆར་འདུག་རྒྱུ་ཡོད་པ་ཅན་གྱི། བློ་མིག་མ་དག་པ་ཐམས་ཅད་ཀྱི་དེ་ནི་སོ་སོ་སྐྱེ་བོ་དེ་ནི་བློ་མིག་དག་པ་ལོང་བ་ཅན་ཤ་སྟག་ཡིན་ཏེ་ཡེ་ཤེས་ཀྱི་སྤྱན་མེད་པའི་ལོང་བ་ཅན་ཡིན་དུས་དེ་ལོང་བ་ཅན་གྱི་གང་ཟག་ཐམས་ཅད་ཀྱིས་ཅི་ལྟར་མཐོང་དགོས་ཅི་ལྟར་ཤེས་ཟེར་ན་ཡང་ད་རང་ཐག་རང་གིས་བཅད་འདི་ཆོག་རེད། དཔེ་སྦྲང་མདོ་སྡེ་ནང་ལ་མར་བྱུང་གི་ཡོད་རེད་གོ། མདོ་སྡེ་ནང་ལ་སངས་རྒྱས་ཤཱཀྱ་ཐུབ་པ་གི་དཔེ་བཞག་ཡོད་རེད་གོ། དཔེར་ན་ལོང་བ་མི་ལྔ་ཚུར་རུག་བྱས་ནས་རྩོད་བརྒྱབ་ནས། མི་ལོང་བ་ཡིན་པ་འདྲ་འདྲ་རེད། གཟུགས་མི་མཐོང་མཁན་ཁོང་ཚོ་འདྲ་འདྲ་རེད་དེ། ཡིན་ན་མཐོང་མདོག་ཤེས་མདོག་བྱས་ནས་ཁོ་རང་ཚོ་ཡིན་ན་ཅིག་ཚུར་རུག་རུག་བྱས་ཀྱིན་ངས་གླང་པོ་ཆེ་ཟེར་མཁན་ཅིག་མཐོང་མྱོང་། ངས་ཤེས་ཀྱི་ཡོད། ངས་རིག་མྱོང་ཟེར་གྱིན་ཨེ་འདྲ་ཡོད་རིགས་མི་འདྲ་རེད་ཟེར་ད་ཁོ་རང་ཚོ་རྩོད་བརྒྱབ་ནས། ཨ་ཐོག་ཅིག་དེའི་དོན་དག་ལ་གསལ་རིག་གཏུག་ཅིག་བྱས་ནས། ཁྱེད་ཀྱིས་སོ་གླང་པོ་ཆེ་སེམས་ཅན་རིན་པོ་ཆེ་རེད་ཟེར། ཁྱེད་ཀྱིས་སོ་གླང་པོ་ཆེ་ཟེར་རི་འདྲ་པོ་འདི་རྡོག་རྡོག་མཐོན་པོ་ཆེན་པོ་ཅིག་རེད་ཟེར། ཁྱེད་ཀྱིས་ཟེར་ན་ནི་གླང་པོ་ཆེ་ཟེར་མཁན་དེ་ལེ་ལེ་བཀྲ་བཀྲ་ཅིག་ཡོད་རེད་མདོག་མདོག་བྱས་ནས་དེ་ཁོ་རང་ཚོ་དེའི་དོན་དག་གསལ་རིག་གཏུག་ཅིག་བྱས་པའི་གི་ལོ་རྒྱུས་འདྲ་པོ་དེ་འདྲ་ཡོད་རེད་བ། དེ་རྒྱུ་མཚན་ནི་ག་རེ་རེད་དགོས་ཟེར་ན་ལོང་བ་ལྔ་པོ་དེ་དག་ཐམས་ཅད་ཀྱིས་གླང་པོ་ཆེ་ལ་ལྟད་མོ་ལྟ་ག་འགྲོ་ཟེར་ནས་དེ་ཁོ་ཚོ་གསུང་རབ། དེ་གླང་པོ་ཆེ་ལྟ་ག་ཕར་འགྲོ་རྒྱུ་ཅི་ཡོད་རེད། མིག་ཁོ་རང་མེད་ཚར་དུས་ག་དེ་ཡིན་ན་ད་རང་སྣང་འཁྲུལ་འགྲོ་དུས་ལྟ་གིན་ཟེར་དགོས་རེད། ཁོང་ཚོ་ལྟ་ག་འགྲོ། ད་གླང་པོ་ཆེ་ས་སོང་ནས་དེ་གླང་པོ་ཆེ་སྐྱེ་འཕོ་དུས་ཙམ་ན་འོ་གླང་པོ་ཆེ་འདི་འདྲ་ཟེར་ག་ཡེ་གི་རྣ་མཆོག་ལོ་རྣ་མཆོག་ལོ་ལ་སེམས་བསྐྱེད་ནས། འོ་གླང་པོ་ཆེ་ཟེར་གི་ངས་རག་སོང་ཨ་ར་འདི་འདྲས་ཀྱི་འདུག་ངས་མཐོང་སོང་རིག་སོང་ཤེས་སོང་ལེ་ལེ་ཀྱི་འདུག་བཀྲ་བཀྲ་ཀྱི་འདུག་ཟེར། ཁ་ཤས་ནི་རྒས་པ་ལོག་ལ་སུན་འཇོག་བྱས་ནས་ཨོ་གླང་པོ་ཆེ་ནི་ངས་ཤེས་སོང་རིག་སོང་ཁྱོད་ཀྱིས་ཤེས་མི་འདུག་རིག་མི་འདུག་རྟོགས་མི་འདུག་ར་གླང་པོ་ཆེ་ནི་རི་བོ་འདྲ་བོ་ཅན་གྱི་རི་འཇའ་བོ་མཆོག་རང་འདྲ་ཆེན་པོ་ཅིག་འདུག་ཟེར་གྱི། ཁ་ཤས་ཀྱིས་རྔ་མ་ལོག་ལ་བཟུང་ན་འོ་ད་དེ་རི་བོ་ལ་གླང་པོ་ཆེ་ཟེར་མཁན་ཁྱེད་ཚོ་སུ་གཅིག་གིས་ཤེས་མི་འདུག་ཨ་ར་འདི་རེད་ངས་ཤེས་སོང་ངས་རིག་སོང་མཐོང་སོང་འོ་ད་འདི་རྒྱུག་པ་འདྲ་བོ་ནར་ནར་ཅིག་འདུག་གི་ཟེར། ད་ཁོ་རང་ཚོ་དེ་རེད་ཟེར་མཐའ་མ་ཁོ་རང་ཚོ་གསལ་རིག་གཏུག་ཅིག་བྱས་ནས་ཟེར་ནས་ང་བདེན་པ་ཡིན་མ་གཏོགས་ཁྱེད་ཚོ་ཚང་མ་རྫུན་པ་རེད་ཟེར་ནས། དེ་ཡིན་རྒྱུ་ན་གླང་པོ་ཆེ་གི་ཆ་ཤས་རེ་རེ་ཙམ་དུ་ཆ་ཤས་རེ་རེ་ཅིག་ཁ་ཤས་རྔ་མ་ཁ་ཤས་རྣ་མཆོག་ཁ་ཤས་སྣ་ལྗགས་ཁ་ཤས་རྔ་མ་ལ་འཐམ་བྱས་ནས་དེ་ནས་ཅིག་གླང་པོ་ཆེ་ངས་ཤེས་དེ་ཟེར་ཏེ་ད་ཅི་དེ་ཕྱོགས་གཅིག་ནས་ཟིན་ཏེ་ཡོད་རེད་དེ། དེ་གླང་པོ་ཆེ་ཟེར་གྱི་དེ་རྔ་མ་གཅིག་པོ་ཡང་མ་རེད། རྣ་མཆོག་གཅིག་པོ་དེ་ཡང་མ་རེད། དེ་ཚང་མ་ཚང་ལྡན་མཁན་ཅིག་ལ་གླང་པོ་ཆེ་ཟེར་གྱི་རེད། ཆ་ཚང་བ་བྱས་པའི་གླང་པོ་ཆེ་ནི་སུ་གཅིག་གིས་ཅི་ལ་མཐོང་ཅི་ལ་ཤེས་དེ་མཐོང་བྱེད་ཀྱི་མིག་མེད་པ་རེད་བ། དེ་དཔེ་དེ་དང་གཅིག་པ་གཅིག་ཟེར་རེད། ང་རང་ཚོ་སོ་སོ་སྐྱེ་བོ་ཟེར་མཁན་དེ་ལོག་པར་རྟོག་པའི་གང་ཟག་དེ་སོགས་ཐམས་ཅད་ནི་དེ་ནི་བློ་མིག་དག་པའི་གི་ཡུལ་དུ་གྱུར་པའི་གི་ཡུལ་ངོ་མ་དེ་ཆ་ཚང་བ་དང་དོན་གྲུབ་པ་ངོ་མ་ངེས་པ་དོན་གྱི་གནས་ལུགས་དེ་ཚུལ་བཞིན་དུ་མཐོང་བྱེད་གྱུར་པའི་ཡེ་ཤེས་ཤིང་རྩ་ནས་མེད་པ་ཡིན་ན་ལོང་བ་དེ་དང་གཅིག་པ་རེད། དེ་ཕྱོགས་རེ་ཙམ་གྱིས་ཕྱོགས་རེ་ཙམ་དུ་ཡིན་སྣང་ཤར་རྒྱུ་ཅིག་སྣང་བ་ཅན། ད་ང་འདི་ཁོ་ན་ཡིན། ང་འདི་ཁོ་ན་རེད། ཁྱོད་ཐམས་ཅད་ནི་འཁྲུལ་བ་ལོག་པ་ཁོ་ན་རེད་ཟེར། དེ་གཅིག་རྩོད་འདུག་དུས་གང་ན་དེ་གཅིག་པ་གཅིག་སེ་རེད། ལོང་བ་ཐམས་ཅད་གླང་པོ་ཆེ་གི་གཟུགས་ཀྱིས་རྩོད་ནས་དེ་གསལ་རིག་གཏུག་ཅིག་བྱས་པ་དང་གཅིག་པ་གཅིག་སེ་རེད། སངས་རྒྱས་ཐམས་ཅད་མདོ་སྡེ་ནང་མ་སྒྲུང་གི་ཡ་དེ་འདྲའི་གསུངས་ཡོད་རེད་བ། འོ་དེ་དང་གཅིག་པ་རེད། ད་ང་རང་ཚོ། དེ་ནི་ལྷ་སྒྲུང་འདྲེ་སྒྲུང་རེད། སྲིད་ཀྱི་མ་རེད་ཟེར་རྒྱུ་འདྲ་བོ། ད་དེ་རིང་ཁ་སང་རྟོགས་སད་པ་ཡིན་ཟེར་གི་ན་རྟོགས་ཅི་ཟེར་ལས་ངན། ལོང་བ་ལྔ་སྒྲུབ་ཀྱི་གླང་པོ་ཆེ་ལ་མཐོང་བསྡད་མཁན་དེ་གཅིག་པ་གཅིག་སེ་རེད། གཅིག་པ་གཅིག་སེ་ཁྱད་པར་ཏིལ་འབྲུ་ཙམ་ཡང་མ་རེད་གོ། ལས་ངན་གྱི་ལོང་བ་ངོ་མ་རེད། ད་དེ་སོགས་ཐམས་ཅད་སྙིང་རྗེ་ཞེས་བསྡད་ཡ་རེད་མ་གཏོགས་ཁ་ཡ་བཟུང་རྒྱུ་ཡ་མ་རེད་མ་གཏོགས་མེད་མེད་པའི་བཀའ་དྲིན་གྱི་ཨེ་ཕོག་ཅིག་ཞིག་མ་གཏོགས་དྲིན་འདྲ་རྗེ་མཚན་འདྲ་གཏུག་ལེན་གྱི་ཉེན་ཁ་ཡོད་རེད། དེ་སོགས་ད་རུང་ཁ་ཟེར་ནི་མ་རེད། ཁྱོད་ནོར་རེད་འཁྲུལ་རེད་དེ་འདྲས་མ་རེད་གླང་ཆེན་མ་རེད་བཟོས་ཤོག་ད་དེ་ཡིན་ད་ཁོང་ཚོ་ཅིག་ཆེ་ཐུག་ཆུང་ཐུག་སོ་འདྲེ་ཚུན་ཆོད་བྱེད་པའི་གི་ལས་ཀ་ལ་བྱེད་རྒྱུ་མ་གཏོགས་ཡིན་ད་ཅིག་ཅིག་ཀོ་བཤད་རྒྱུ་མེད་ས་ཐུག་ཚར་བ། དེ་ད་སྙིང་རྗེ་གི་ཡོད་རེད། སྙིང་རྗེ་ཤེས་བསྡད་བསྡད་རེད། ནང་བཤད་ར་དེ་ལ་གོ་ཆོད་པ་ལ་ཕན་ཐོགས་པའི་དུས་སྐབས་ཅིག་ང་ཤར་བར་ཤོག་བསམ་ནས་སྨོན་ལམ་དེ་བསྡད་བསྡད་རྒྱུ་རེད། ཁ་བཙུམ་མ་གཏོགས་ཅི་བས་རེད། དེ་ཡིན་དུས་ཕ་ད་བདེ་བ་ཅན་གྱི་ཞིང་ཁམས་ནི་དེ་ལྟ་བུ་ཅན་གྱི་གི་འཇིག་རྟེན་བཟོས་པ་པོ་དང་བཀོད་པ་པོ་ཅིག་གིས་བཟོས་བཀོད་ལས་བསྡད་རྒྱུ་འདྲ་བོ་དེ་འདྲ་རྩ་ནས་མ་ཡིན་པ་ཅན་གྱི་དེ་དག་པའི་གང་ཟག་ཐམས་ཅད་ཀྱི་བློ་ཡུལ་དུ་དག་པ་རབ་འབྱམས་ཀྱི་སྣང་ངོ་ལ་དེ་འཆར་སོང་རྒྱུ་ཅན་གྱི་དེ་འདྲའི་གི་ཕོ་བྲང་ནི་གཞལ་མེད་ཁང་དུ་བསམ་གྱིས་མི་ཁྱབ་པ་རང་བཞིན་ལྷུན་གྲུབ་ཏུ་བྱུང་དགོས་པ་ཅན་གྱི་རེད་བསམ། བསམ་གྱིས་མི་ཁྱབ་པའི་སྟེང་ན། དེ་ཐེག་ཆེན་བླ་མེད་ཆོས་ཀྱི་འཁོར་ལོ་གི་བསྐོར་བ་གསུངས་ཏེ། དེའི་སྟེང་ན་ལ་ད་བླ་ན་མེད་པའི་ཐེག་པ་ཆེན་པོའི་ཆོས་བླ་མེད་ཐེག་ཆེན་གྱི་ཆོས་ཟེར་བའི་དེ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་རྐྱང་རྐྱང་རེད། དེ་རང་གི་མང་ཆེ་བླ་མེད་ཐེག་ཆེན་ཟེར་རྒྱུ་ཅན་དེ་ལ་ཐེག་པ་ཆེན་པོ་དེ་ལ་ཕྱི་ཐེག་པ་ཆེན་པོ་དང་དེ་ཐེག་པ་བླ་མེད་ཐེག་པ་ཆེན་པོ་གཉིས། བླ་མེད་ཐེག་པ་ཆེན་པོ་ཟེར་བའི་དེ་གསང་སྔགས་ལ་ཡར་གོ་དགོས་རྒྱུ་ཅན་དེ་རེད། བླ་ན་མེད་པ་གོང་ན་མེད་པ་གི་ཐེག་པ་ཟེར་འདུག་རྒྱུ་ཅན་དེ་རེད། དེ་གི་ཆོས་འཁོར་དེ་རྟག་ཏུ་བསྐོར་བསྐོར་བ་ཡིན་བསྡད་པ་དེ། ད་ངེས་པར་ལྔ་དང་ལྡན་པའི་གི་ཞིང་ཁམས་ལོངས་སྐུའི་ཞིང་ཟེར་ཚར་དུས་དེ་ན་རྟག་པ་རྒྱུན་གྱི་འཁོར་ལོ་ཟེར་དུས་ཆོས་འཁོར་བསྐོར་བསྐོར་པ་ཅིག་རེད་མ་གཏོགས་ཆོས་འཁོར་བསྐོར་ཚར་སོང་མཚམས་བཞག་ཚར་སོང་ད་འགོ་བཙུགས་དུ་མི་བཙུགས་དེ་སོགས་ཀྱི་སྐད་ཆ་དེ་རྩ་ནས་ཡོད་མ་རེད། དེ་འདྲ་བསྐོར་བསྡད་མཁན་ཅིག་གི་བསྟན་པ་དེ་ཆོས་ཀྱི་སྣང་བ་མཐའ་ཡས་ཟེར་མཁན་དེ་དེ་ན་ཡོང་ནས་བསྡད་ཡོད་ནི་ཆེན་པོ་དེ་འདྲ་ཅིག་རེད། དེ་རྟག་པ་རབ་འབྱམས་གང་ཟག་ཐམས་ཅད་སྣང་བ་ལ་དེ་འཆར་འགྲོ་རྒྱུ་ཅིག་དེ་འདྲ་རེད། ད་བདེ་བ་ཅན་ལ་ཡར་ཅིག་སླེབས་མ་ཚར་བ་དེ་སྲིད་དུ་སྐྱེ་བ་དེ་ལེན་མ་ཚར་བ་དེ་སྲིད་དུ་ད་དེ། འདི་སོགས་དང་བདེ་བ་ཅན་ཞིང་ཁམས་འཁོར་འཆར་བའི་གི་མིག་ལོང་བ་རེད། སྐལ་བ་ཆད་པ་རེད། སངས་རྒྱས་སྣང་བ་མཐའ་ཡས་མཇལ་རྒྱུ་དང་དེ་གི་གསུང་ཆོས་རྣ་ལ་གོ་རྒྱུ་དང་ཕར་ཞོག་ཨེ་རེད། དེ་རྟག་ཏུ་དར་ལྔ་དང་། དར་སྣ་ལྔ་དང་རྟག་ཏུ་དར་སྣ་ལྔ་དང་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གི་གདུགས་དང་རྒྱལ་མཚན་བླ་བྲེ་སོགས་དང་དེ་དག་བླ་བྲེ་སོགས་དང་། དར་གྱི་ལྡ་ལྡི་སོགས་དེ་བསམ་གྱིས་མི་ཁྱབ་པ་དང་དེ་འདྲའི་རང་སྣང་དག་པ་རབ་འབྱམས་ལྷུན་གྲུབ་ཀྱི་སྟོབས་ཀྱི་སྒོ་ནས་སུ་གཅིག་གིས་དེ་ཚེམ་བུ་རྒྱག་ཡ་གི་ལས་སྟག་གཟིག་ནིར་ན་ར་ཤོང་བསྡད་རྒྱུ་དེ་འདྲའི་ཤོང་མཁན་སུ་ཡིན་ཡོད་མ་རེད། དག་པ་རབ་འབྱམས་ཀྱི་ངོ་བོ་ལ་ད་དག་སྣང་གི་ཚུལ་དུ་རང་གི་ལྷུན་གྲུབ་སུ་དེ་འཆར་རུང་རྒྱུ་ཅན་གྱི་དེ་འདྲ་ཅན་རེད་བསམ། ད་དེ་སོགས་ཐམས་ཅད་མི་དགོས་རྒྱུ་ཅི་མི་འདུག་བ་ཡ། བསམ་གྱིས་མི་ཁྱབ་པ་ཕོ་བྲང་བསམ་གྱིས་མི་ཁྱབ་པ། དེ་འདྲ་ཡོད་དགོས་པ་དེ་གི་རྒྱན་ཆས་ཟེར་གི་རེད། ཁང་པའི་གི་རྒྱན་ཆས། དར་སྣ་དཀར་སེར་དམར་ལྗང་ལ་སོགས་པའི་སྣ་ལྔ། རིན་པོ་ཆེ་གི་དེ་ནི་རྒྱན་ཆས་བསམ་གྱིས་མི་ཁྱབ་པ་དེ་འདྲ་བྱེད་པ་པོ་གི་བཟོས་སྒྲུབ་དགོས་རྒྱུ་འདྲ་གང་ཡང་མ་ཡིན་པ་རང་རྒྱལ་ལྷུན་གྲུབ་ཚོ་དེ་ཡོང་དགོས་རྒྱུ་དེ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཆགས་འདུག་རྒྱུ་ཅིག་དེ་འདྲ་རེད་བསམ་རེད། མི་ཁྱབ་པ་དང་། ད་དེ་གི་ཞིང་ཁམས་ལྟར་ད་བདེ་བ་ཅན་གྱི་ཞིང་ཁམས་ངོ་མ་ཆོས་ཀྱི་སྣང་བ་མཐའ་ཡས་གཙོ་འཁོར་རྣམ་པ་གསུམ་པོ་དེ་ད་ཡོད་ས་ཞེས་པའི་ཕོ་བྲང་ཟེར་འདྲ་བ་ད་དེ་རེད། ད་ང་རང་ཚོ་གི་བདེ་ཆེན་ཞིང་གི་ཐང་ཀ་བྲི་གི་ཡིན་ཟེར་བ་དེ་འདི་ཚོ་ཐམས་ཅད་ཀྱི་དཔེ་ཆ་ལ་དཔེ་ལེན་ནས་དེ་བདེ་བ་ཅན་གྱི་ཞིང་བཀོད་གང་ཟག་ཆོས་པའི་གི་བསྐྱེད་རིམ་གཙོ་བོ་ད་སྔགས་རྒྱུད་སྡེ་དང་མཐུན་དགོས་པ་ཅན་རྒྱུད་སྡེ་གི་ནང་ལོགས་ལ་བསྐྱེད་རིམ་དང་མཐུན་པ་ཅིག་ཡོད་རེད་བ། དེ་ཚོ་ཐམས་ཅད་ཀྱི་ནང་ལ་དེ་གསལ་པོ་བསམ། ཕོ་བྲང་ལ་ཁང་བརྩེགས་ག་ཚོད་ཡོད་པའི་ཁང་བརྩེགས་དང་པོའི་སྟེང་དུ་ལ་ཆོས་སྐུ་གི་ཕོ་བྲང་། གཉིས་པ་ན་ལོངས་སྐུ་གི་ཕོ་བྲང་། གསུམ་པ་ན་སྤྲུལ་སྐུ་གི་ཕོ་བྲང་ལ་སོགས་པ་དེ་སོགས་ཐམས་ཅད་ཡོད་ཚུལ་བསམ་ཟིན་དེ་མ་སྒོམ་ཚུལ་གསུངས་ཀྱང་རོ། བསྐྱེད་རིམ་དེ་དང་བསྟུན་ནས་དེ་ཐང་ཀ་བྲི་དགོས་ཀྱི་རེད། བསྐྱེད་རིམ་གཞུང་དང་སྒོམ་རིམ་གཞུང་དང་མཐུན་ན་དེ་ཐང་ཀ་དེ་ཐང་ཀ་སྤུས་གཙང་རེད། ཐང་ཀ་ཚད་ལྡན་རེད། དེ་བསྐྱེད་རིམ་གཞུང་དང་མི་མཐུན་ཚར་དུས་ཐང་ཀ་ཐམས་ཅད་འདྲ་བྲིས་རེད། འདྲ་བྲིས་ཡིན་ཚར་དུས་ད་ཅི་ཁྱོད་ལ་མཚན་མདངས་དེ་ཅི་གཅིག་དང་མདངས་དང་རི་མོ་གཅིག་གི་གཅིག་གི་རིན་ཐང་འདྲ་བོ་ཅན་གྱི་རྩ་ཤེས་ཀྱི་ཡོད་ཀྱི་རེད་མ་གཏོགས་ཆོས་པའི་གི་ནང་དོན་ངོ་མ་དེ་གི་དེ་ནི་བསྐྱེད་རིམ་གྱི་ནང་དོན་སྒོམ་རིམ་གྱི་ནང་དོན་དམིགས་རིམ་གྱི་ནང་དོན་དེ་མེད་ཚར་དུས་དེ་དང་མི་མཐུན་ཚར་དུས་དེ་ཐང་ཀ་དེ་མི་མཐུན་ས་དེ་ན་ནོར་ཚར་རེད། འཁྲུལ་ཚར་རེད། འོ་དེ་ཐང་ཀ་ཚད་ལྡན་ཟེར་ནས་དགག་རྒྱུ་ཡོད་མ་རེད། ཐང་ཀ་ཚད་དང་ལྡན་དང་མི་ལྡན་ཟེར་རྒྱུ་ཅན་དེ་དེ་བསྐྱེད་རིམ་གྱི་གཞུང་དང་མཐུན་མི་མཐུན་དེའི་སྟེང་དུ་ཐག་གཅོད་བྱེད་འགྲོ་དགོས་རྒྱུ་ཅིག་འོ་དེ་རེད། དེ་འདྲ་འདྲ་བོ་ད་བདེ་བ་ཅན་གྱི་ཞིང་ཁམས་ཟེར་བའི་སྟེང་ཕྱོགས་ལ་དེ་འདྲ་ཡོད་རེད་བསམ། དེ་གི་འོག་ཕྱོགས་ལ་མ་ལ་དེར་ཁོང་གི་གདུལ་བྱ་ད་བདེ་བ་ཅན་ལ་སྐྱེ་བ་ལེན་ཚར་མཁན་གྱི་འགྲོ་བ་རིགས་དྲུག་ད་ཐག་རིང་ས་རིང་ས་ནས་བྱས་ནས་བདེ་བ་ཅན་གྱི་ལྕགས་རི་གི་ཕྱིར་བུད་ཚར་དུས་སྐབས་ད། ཤར་ལུས་འཕགས་པོ་ཡོད་རེད། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་དང་འཇིག་རྟེན་མི་ཡུལ། དེའི་འོག་ལ་དུད་འགྲོ་གི་གནས། དེའི་འོག་ཏུ་མ་ལ་དེ་ནི་འགྲོ་ན་དེ་ཡི་དྭགས་ཀྱི་གནས། དེའི་འོག་ཏུ་མ་ནི་དེ་དམྱལ་བའི་གི་གནས་ལ་སོགས་པ་ཐམས་ཅད་ཚང་མ་དེ་ཡོད་བསྡད་པ་དེ་སོགས་ཐམས་ཅད་ཡང་ད་དེ་གི་སངས་རྒྱས་འོད་དཔག་མེད་ཀྱི་ཐུགས་རྗེ་འཕྲིན་ལས་མཛད་པ་འཕྲིན་ལས་མ་ཁྱབ་པ་རྩ་ནས་མེད་པ་རེད། ཁོང་གི་སྐུ་ཡི་འཕྲིན་ལས་བསམ་གྱིས་མི་ཁྱབ་པ། གསུང་གི་འཕྲིན་ལས་བསམ་གྱིས་མི་ཁྱབ་པ། ཐུགས་ཀྱི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཡིན་མིན། འཕགས་པ་སྤྱན་རས་གཟིགས་སྐུ་ཡི་སྤྲུལ་པ་གཅིག་ཏུ་བཞེངས་སྐབས་འཕགས་པ་སྤྱན་རས་གཟིགས་གཅིག་ལྟ་བུ་བསམ་བློ་གཏོང་དགོས་པ་ནི་འགྲོ་བ་རིགས་དྲུག་གདུལ་བྱའི་སེམས་ཅན་རེ་རེ་གི་དོན་དུ་ལ་དེ་ནི་ཁོང་གི་མཛད་པ་འཕྲིན་ལས་མཐའ་ཡས་པ་མུ་མེད་པ། རྗེ་བཙུན་འཕགས་མ་སྒྲོལ་མ་21གི་སྐུ་བཞེངས་དགོས་པ་ལྟ་བུ་དེ་སོགས་ཐམས་ཅད་ད་མཛད་པ་འཕྲིན་ལས་ག་ཚོད་འདུག་ལྷོ་བདེ་འཇམ་འཛམ་བུ་གླིང་རྒྱལ་ཁམས་འདི་གི་དབང་དུ་གཏོང་བཞག་པ་ག་ཚོད་འདུག་དེ་ནི་ཐམས་ཅད་རྩ་བ་འོང་ས་དེ་ཆོས་ཀྱི་སྣང་བ་མཐའ་ཡས་ཁོང་གི་དེ་ནི་མཛད་པ་འཕྲིན་ལས་ཀྱི་རྩ་བ་ཅན་ཤ་སྟག་ཨེ་མི་རེད། འོ་དེ་ནི་ཐམས་ཅད་གསུང་གི་ཡོད་རེད། དེའི་འོག་ཏུ་རིགས་དྲུག་གི་སྐྱེ་གནས་ཡེ་ནས་མེད་པའི་གི་ཕྱིར། དེ་མ་ཆགས་པདྨ་འབབ་པའི་གི་ས་གཞི་ལ། དེ་གསུང་གསུང་དུས་ཙམ་དེ་ད་བདེ་བ་ཅན་གྱི་ཕྱི་ལྕགས་རི་འཁོར་བའི་གི་ཕྱི་ལོགས་བསྟན་ཚར་དུས་སྡུག་བསྔལ་འཁོར་བའི་གི་གནས་ཟེར་རྒྱུ་དེ་ད་དེ་དག་ཐམས་ཅད་རེད། བདེ་བ་ཅན་ཁོ་རང་གི་ཞིང་ཁམས་ནང་ལོགས་དེ་ན་ལ། དེ་ནས་ཡོངས་རྫོགས་འཁོར་གསུམ་འཁོར་བའི་གི་སྡུག་བསྔལ་འདི་གི་རྗེས་སུ་འཇུག་ནས་ད་སྡུག་ཀུན་གཉིས་ཀྱི་རྒྱུ་བྱས་ནས། དེ་འདྲ་གི་སྡུག་བསྔལ་ཀུན་འབྱུང་གཉིས་ཀྱི་ཡོ་ལང་ལ་དེ་སྤྱོད་དུ་དགོས་པ་ཅིག་དེ་འདྲ་ཅན་གྱི་རྩ་ནས་མ་རེད། འཁོར་གསུམ་འཁོར་བ་འདི་ལས་ཕྱིར་ཐར་ཚར་བ་ཅན་གྱི། འགྲོ་བ་རིགས་དྲུག་ལས་ཕྱིར་ཐར་ཚར་རེད། ད་བདེ་བ་ཅན་ལ་ཡར་རེ་སྐྱེས་ཚར་ནས་རང་གི་རྒྱུད་དག་པ་ས་ཐོབ་ཀྱི་འཕགས་པ་འདྲ་པོ་རེད་མ་ཚར་འདུག་པ་ཡིན་ན་ཡང་། ད་འཁོར་གསུམ་འཁོར་བ་ལ་མར་སྐྱེ་མི་དགོས་པ་ད་100%རེད། འཁོར་བ་སྐྱེ་བྱེད་སྤྱོད་པའི་གི་རྒྱུ་དེ་ཡོད་བསྡད་པ་ཡིན་ན་ཡང་མར་སྐྱེ་བྱེད་སྤྱོད་པའི་རྐྱེན་ཚང་མ་དེ་བཀག་ཚར་ནས། ད་བདེ་བ་ཅན་ལ་ཡར་སྐྱེས་ཚར་ནས་ཡང་ད་རྒྱུ་ཡོད་པ་དེ་ལ་རྐྱེན་གྱིས་གསོས་བཏབ་ནས་འཁོར་གསུམ་འཁོར་བ་ལ་མར་སྐྱེ་འགྲོ་རྒྱུ་མར་འཁྱམས་འགྲོ་རྒྱུ་མར་ཟག་འགྲོ་རྒྱུ་ཅན་གཅིག་གི་སེམས་ཅན་སྐྱེ་རྒྱུ་མི་སྲིད་པ་ཅིག་ད་ངེས་པ་ལྔ་དང་ལྡན་པ་ཅན་གྱི་རེད་ཟེར་ནས་ད་འབྲས་བུ་ངེས་པ་ཅན་རེད་ཟེར་རྒྱུ་ཅན། ཨོ་ད་དེ་འདྲའི་ཅན་གྱི་ང་ཚོ་གི་ནམ་རྒྱུན་ཨོ་ངོ་སྤྲོད་བྱས་བསྡད་པ་དེ་ལྟ་བུ་ཡིན་དུས། དེ་བདེ་བ་ཅན་ཁོ་རང་གི་ཞིང་ཁམས་དེ་ན་ལ་ཡང་བསྐྱར་འཁོར་གསུམ་འཁོར་བ་རིགས་དྲུག་གི་སེམས་ཅན་དེ་ལ་སྐྱེ་བ་ལེན་འགྲོ་བ་རིགས་དྲུག་གི་སྡུག་བསྔལ་སོ་སོ་དེ་འདྲ་ལེན་དུས་ད་རྩ་ནས་མེད་རེད་གསུངས་པ་གསུངས་སོང་བ། ཉོན་མོངས་དུག་ལྔ་དུག་གསུམ་ནད་དང་སྡུག་དགྲ་དང་དབང་པོ་འཐབ་རྩོད་ལ་སོགས་པ་སྡུག་བསྔལ་ཐམས་ཅད་གཞན་དེ་ཐོས་མ་མྱོང་གསུངས་པ་གསུངས་ཨེ་མི་འདུག་འདུག་ཨོ་ད་དེ་དེ་མདོ་རྒྱུད་བསྟན་བཅོས་ཚད་ལྡན་ནང་ལ་གསུངས་བཞག་པའི་དགོངས་དོན་རེད་གོ། དེ་གསུངས་བཞག་པ་ལྟ་བུ་ཡིན་དུས་རིགས་དྲུག་གི་སྐྱེ་གནས་རྩ་ནས་ཡོད་ནི་མ་རེད་གསུངས་རེད། ད་དེ་ན་ལས་བདེ་བ་ཅན་གྱི་ཞིང་ཁམས་ལྕགས་རི་ནང་ལོགས་ལ་སྐྱེ་བ་ལེན་གྱི་ཚར་ནས་བཟུང་སྟེ་མ་ཆགས་པདྨ་འབབ་པའི་ས་གཞི་ལ་གསུངས་ཏེ། དེ་ནི་བདེ་བ་ཅན་ལ་སྐྱེ་བའི་གི་ཚུལ་དེ་དག་ཐམས་ཅད་ནི་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པའི་རྫུས་སྐྱེས་ཁོ་ན་ཡིན་མ་གཏོགས་ད་མངལ་རྩ་ནས་མེད་དུས་མངལ་སྐྱེས་དུ་ག་ལ་ཡོད་གསུངས། དྲོད་གཤེར་ལས་སྐྱེས་པ་ལ་སོགས་པ་དེ་འདྲའི་རྩ་ནས་མེད། རྫུ་འཕྲུལ་གྱི་སྐྱེ་བ་ཤ་སྟག་ཡིན་གསུངས། དཔེར་ན། སྤྲུལ་སྐུ་པདྨ་འབྱུང་གནས་ལྷོ་ནུབ། ད་འོ་མ་ཅན་གྱི་མཚོ་ཡི་ནང་དུ་ལ་དེ་ནི་མེ་ཏོག་པདྨའི་སྡོང་པོ་ལ་རྫུས་ཏེ་སྐྱེ་བ་ལེན་པ། ཨོ་དཔེ་དེ་གི་སྐྱེ་ཚུལ་དེ་དང་མཐུན་པ་ཤ་སྟག་རེད། བདེ་བ་ཅན་ནི་སྐྱེ་གནས་བཞི་གི་ནང་ནས་སྐྱེ་གནས་ངེས་པ་དེ། དེ་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པའི་ངེས་པའི་ཁྱད་པར་ཟེར་གྱི་རྫུས་སྐྱེས་ཁོ་ན་གི་ཁྱད་པར་ཅན། ཨོ་ད་དེ་རེད་བ། དེ་ལྟ་བུ་ཅན་ཤ་སྟག་རེད་གསུངས་རེད། པདྨ་འབབ་པའི་ས་གཞི་ལ་ཁ་དོག་གསེར་བཙོ་མའི་གི་མདོག་ལྟ་བུའི་ཡེ་ཤེས་ལྔ་པོའི་རང་བཞིན་འཕྲོ་བ་ཅན་ཉིན་མཚན་མེད་པའོ་གསུངས་འདུག་བདེ་བ་ཅན་གྱི་ཞིང་ཁམས་དེ་ནི་ད་དམར་བ་ལམ་འདྲ་བ་ཅིག་ཅི་དང་ཡོད་གསུངས་པ་དེ་ལྷོ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ནི་དམར་འབར་བའི་གི་འོད་སྣང་ཡོད་གསུངས་པ་ལྟ་བུ་དང་། ཆོས་ཀྱི་སྣང་བ་མཐའ་ཡས་ཀྱི་སྐུ་མདོག་དམར་འབར་བ་ཅན་གྱི་རེད། ད་པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར་གསུངས་བཞག་པ་ལྟ་བུ་དེ་འདྲའི་རེད་དེ། དེ་བདེ་བ་ཅན་གྱི་ཞིང་ཁམས་ཁོ་རང་གི་སྤྱིར་བཏང་གི་ས་གཞི་དེ་སོགས་ཐམས་ཅད་ནི་གསེར་བཙོ་མའི་མདོག་ལྟ་བུ་ཡིན་གསུངས། སེར་པོ་ཡིན་གསུངས་སོང་། འཁོར་དུ་སྤྱོད་པའི་ཉན་ཐོས་ཀྱི་དགེ་འདུན། ཉན་ཐོས་མཚན་ཉིད་པ་དུ་ཡོད་མ་རེད། རང་རྒྱུད་པ་དུ་ཡོད་མ་རེད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པ་ཅན་དུ་སྤྱན་དང་འཕགས་པའི་སྤྱན་དང་ལྡན་པ་ཐམས་ཅད་ཚང་མ་ཡང་དེ་ནི་གསེར་བཙོ་མའི་གི་མདོག་ལྟ་བུ་བརྒྱན་པ་ཅན་གྱི་དེ་སེར་པོ་གི་སྐུ་མདོག་གི་སེར་པོ། ཤཱཀྱ་ཐུབ་པའི་སྐུ་མདོག་ལྟ་བུ། ན་བཟའ་ཡང་སེར་པོ་ཤཱཀྱ་ཐུབ་པའི་ན་བཟའ་འདྲ་བོ་མནབས་ནས་སེར་ལྟེམ་མེ་བྱས་ནས་དེ་བཞུགས་བསྡད་རྒྱུ་ལྟ་བུ། ཨོ་ད་དེ་ལྟ་བུ་ཅན་གྱི་ཡིན་ཚུལ་གསུངས་རེད། དེ་ནི་ཡེ་ཤེས་ལྔ་ཡི་རང་བཞིན་འོད་འཕྲོ་བ་ཅན་གསུངས་ཏེ་ཡེ་ཤེས་ལྔ་ཡི་རང་མདངས་དེ་སུ་རྩ་བའི་འོང་ས་དེ་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ཐུགས་ནི་མ་དེ་སྐུ་ཡི་འོད་གསུང་གི་འོད་ཐུགས། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་གི་གནས་རྣམ་པ་ལྔ་ལས་མ་ལ་དེ་ཡེ་ཤེས་ལྔ་པོ་ལྷུན་གྱིས་རྫོགས་ནས་བསྡད་ཡོད་པའི་གི་དེ་གི་རང་མདངས་དེ་ཐམས་ཅད་ཚང་བའི་གི་མཛད་པ་འཕྲིན་ལས་དེ་ད་བདེ་བ་ཅན་གྱི་ས་གཞི་གང་ལ་ཡང་དེ་ཁྱབ་བསྡད་པ་ཅིག་དེ་འདྲ་རེད་གསུངས། འོད་འཕྲོ་བས་ནི་དེ་དེ་ན་ལ་དེ་འདོད་ཁམས་པའི་གི་ཉི་མ་ཤར་རྒྱུ་དང་ཟླ་བ་ཤར་རྒྱུ་ཡོད་མ་རེད། དེ་མེད་ཚར་དུས་ཙང་ནས། ཉི་མ་ཤར་བའི་དུས་སུ་ཉི་མའི་འོད་སྣང་ཆགས་འདི་ད་ནང་སེམས་ཉི་གཞོན་རེད་དེ་ཟེར་གྱི་འདྲ། ཉི་མའི་འོད་ཟེར་དེ་ཕར་བྲིས་ནས་མཚན་མོའི་ཟླ་བའི་གི་འོད་ཟེར་ཚུར་ཤར་འོང་དུས་ནི་མཚན་མོ་རེད་དེ་ཟེར། ཉིན་མཚན་དབྱེ་འབྱེད་འདུག་བ། གསལ་དང་མི་གསལ་ལ་སོགས་པ་ཉིན་མཚན་གཉིས་ཡོད་པ་ནང་བཞིན་ཅིག་ཕ་གི་ལ་ཉིན་མཚན་དེ་འདྲ་གཉིས་ཚེ་ཡོད་ནི་མ་རེད་གསུངས་པ་ཅིག་རེད། དེ་ནི་ཡེ་ཤེས་ལྔ་གི་འོད་ཟེར་དེ་ཉིད་འཕྲོ་འཕྲོ་བ་དང་གསལ་གསལ་བ་ཅིག་རེད། དེ་ཡིན་ན་ཡང་ཉལ་བར་འདོད་པའི་ཚེ་ན་རང་བཞིན་དུ་ཉལ་དུ་ཆོག་པ་ཅན་གྱི། ལྡང་བར་འདོད་པའི་དུས་ན་རང་བཞིན་དུ་ལྡང་དུ་ཆོག་པ་ཅན་གྱི། ད་ཆོས་སྒྲ་འདོད་པའི་ཐོས་པ་འདོད་པའི་ཚེ་ན་སྙན་པའི་ཆོས་སྒྲ་སྒྲོག་འདོད་པ་ཅན་གྱི། མི་འདོད་ཚེ་ན་ནི་རྣ་བ་ལ་སྒྲ་མི་སྒྲོག་པ་ཁུ་སིམ་མེ་རེ་འགྲོ་བ་ཅན། ད་གྲོ་རོང་གང་འདོད་དེ་ལ་དེ་ལྟར་འགྱུར་གསུངས་པ་ནང་གི་རང་རང་སོ་སོ་གྲོ་རོང་རེད། ད་དེ་ཚ་རོང་ལ་སོགས་པ་ཅི་འདོད་པ་དེ་ཅི་འདོད་པ་ལྟར་དུ་འབྱུང་སྲིད་པའི་ཡིད་བཞིན་འགྲུབ་པའི་ཞིང་རེད་གསུངས་ནས། དེ་གསང་དབུ་མའི་ཐིག་དེ་དེ་ལྟ་བུ་ཅན་གྱི་རེད་མ་གཏོགས། དེ་ལྷོ་རྒྱ་འཛམ་བུ་གླིང་ལྟ་བུ་ཅིག་ཉི་སྣང་ལ་ལྟོས་པའི་ཉིན་མོ། ཟླ་སྣང་ལ་ལྟོས་པའི་གི་མཚན་མོ་ཟེར་རྒྱུ་ཉིན་མཚན་ལ་སོགས་པ་དེ་འདྲའི་གི་སྣང་ཡས་ཡོད་ནི་མ་རེད་གསུངས་ནས་ཉིན་མཚན་མེད་པའོ་གསུངས། དེ་འདྲའི་ཡོད་བསྡད་པའི་གི་ཞིང་ཁམས་དག་པ་དང་བདེ་བ་ཅན་གྱི་ཞིང་ཁམས་ཟེར་བ་དེ་འདྲའི་ཅིག་གི་དབུས་སུ་ལ། དེའི་དབུས་སུ་ན་འོག་མིན་ཐར་པར་ཕྱིན་པའི་གྲོང་ཁྱེར་ཞེས་བྱ་བ་གསུངས་ཏེ། འོག་མིན་ཐར་པར་ཕྱིན་པའི་གྲོང་ཁྱེར་ཞེས་པ་ཟེར་བ་དེ་ད་ནང་པའི་བདེ་བ་ཅན་གྱི་ཞིང་ཁམས་ཀྱི་དབུས་ཀྱི་གཙོ་བོ་འདྲ་བོ་དེ། ད་སངས་རྒྱས་སྣང་བ་མཐའ་ཡས་ངོ་མ་བཞུགས་ས་ཞེས་པའི་ད་དེ་འདྲའི་ཅན་གྱི་ཕོ་བྲང་གི་བཞུགས་ས་གི་གནས་འདྲ་བོ་དེ་ལ་གསུང་གི་ཡོད་རེད་གོ། ཐར་པར་ཕྱིན་པའི་གྲོང་ཁྱེར་ཟེར། ད་དེ་ན་ཕར་ཅིག་ཡར་ཅིག་བཙལ་ཚར་ནས་བཟུང་དེ་ལ་སྐུ་གསུམ་འཁོར་བ་ནང་ནས་ད་ཐར་ཚར་རེད། ད་ལྕགས་རི་ནང་ལོགས་ལ་ཚུད་ནས་བདེ་བ་ཅན་གྱི་ཞིང་ཁམས་དང་ཕེར་སླེབས་ཚར་ནས་བཟུང་དེར་སྐུ་གསུམ་འཁོར་བ་ལས་ད་གྲོལ་ཚར་བ། རྒྱུད་གྲོལ་བ་དེ་ནི་སེམས་དཔའ་དང་སངས་རྒྱས་ལྟ་བུའི་གི་རྟོགས་པ་བཤད་ཚར་རྒྱུ་ཅན་ཡིན་པས་ཁྱབ་པ་ཡོད་མ་རེད། ད་རུང་སྡིག་ཅན་གྱི་གང་ཟག་ཡོད་ནི་རེད་དེ། ཡིན་ན་ཡང་བདེ་བ་སྐུ་གསུམ་འཁོར་བར་བཤད་པའི་གི་རྒྱུ་ཡོད་ན་ཡང་རྐྱེན་རྩ་ནས་ད་ཚང་བ་མི་སྲིད་པ་ཅན་གྱི། རྐྱེན་གྱིས་གསོས་བཏབ་ན་སྐུ་གསུམ་འཁོར་བ་ལ་མ་སྐྱེ་བ་རྩ་ནས་མི་སྲིད་པ་ཅན་གྱི་དེ་འདྲ་ཅན་ཡིན་པའི་རྒྱུ་མཚན་གྱིས། དེ་ནས་ལས་དགེ་བ་ངན་པ་བྱས་པ་དང་དུས་ཚེ་ཚད་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་འཆི་བ་མེད་པའི་རྒྱུ་མཚན། དེ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཀྱི་བར་དུ་ལ་ད་དེ་ལས་དགེ་བ་རྐྱང་རྐྱང་གསོག་དགོས་པའི་རྒྱུ་མཚན་ལ་བརྟེན་ནས་སྐུ་གསུམ་འཁོར་བ་ལ་མ་སྐྱེ་བ་ཞེས་པའི་གི་གོ་སྐབས་རྩ་ནས་བཙལ་དགོས་མ་རེད། རྒྱུ་ཉོན་མོངས་དུག་ལྔ་དུག་གསུམ་རྩ་ནས་མེད་ཚར་དུས་ཙམ་ནས་དེ་སོགས་ཐམས་ཅད་ཚང་མ་ཤེའོ། རྒྱུ་རྐྱེན་བྱེད་རྒྱུ་རྩ་ནས་ཡོད་པ་ལས་བསགས་པ་སོགས་སྐུ་གསུམ་འཁོར་བ་ལ་མ་སྐྱེ་བྱེད་བྱེད་པའི་གི་རྐྱེན་གྱིས་གསོས་བཏབ་མཚམས་སྦྱོར་རྒྱུ་ལ་སོགས་པ་ད་རྩ་ནས་མི་སྲིད་པ་རེད་བ། དེ་ཡིན་པའི་རྒྱུ་མཚན་ཐར་པར་ཕྱིན་པའི་གྲོང་ཁྱེར་ཞེས་བྱ་བ་གསུངས་ཏེ། དེ་འདྲའི་མིང་བཏགས་ཆོག་གི་རེད་གསུངས། ད་བདེ་བ་ཅན་ཡིན་གསུངས། དེ་རིན་པོ་ཆེ་གི་རི་བོ་ཆེན་པོ་དེ་བའི་གི་རྩ་བ་མཆོད་རྟེན་གྱི་བང་རིམ་1000་དང་ལྡན་པའི་གི་ནང་ཕོ་བྲང་གི་ཚུལ་དུ་ཡོད་པ་གསུངས་འདུག་ཙང་འདི་ད་འདི་དེ་འདྲའི་ཅན་གྱི་ད་ཐར་པར་ཕྱིན་པའི་གྲོང་ཁྱེར་ཟེར་བ་དེ་རི་བོ་ཆེན་པོ་ཅིག་བདེ་བ་ཅན་གྱི་ས་གཞི་ཆེན་པོ་ཅིག་གི་དབུས་སུ་དེ་ན་ལ། ད་ལྷོ་རྒྱ་འཛམ་བུ་གླིང་དང་ད་ང་རང་ཚོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་གླིང་བཞི་གི་དཀྱིལ་མ་དེ་ན་རི་རྒྱལ་པོ་རི་རབ་ཟེར་བའི་ཅན་གྱི་ད་ཡོད་ཟེར་ནས་ང་རང་ཚོ་མངོན་པ་དང་མདོ་བའི་ནང་ལ་བཤད་འདུག་གི་ཡོད་རེད་བ། རི་རྒྱལ་པོ་རི་རབ་ཟེར་བ་དེ། འཇིག་རྟེན་མི་གི་གླིང་བཞི་གླིང་ཕྲན་བརྒྱད་ཀྱི་དཀྱིལ་མ་དེ་ན་ལ་ཡོད་ཟེར་བཤད་པ། འོ་ཧ་ལམ་དེ་དང་ཕྱོགས་མཚུངས་པ་འདྲ་བོ་ཞིག་ནི་ད་བཤད་ཡོང་དུས་དེ་རིན་པོ་ཆེ་གི་རྒྱུ་རིན་པོ་ཆེ་ཤ་སྟག་གསེར་དང་ད་དངུལ་དང་བཻ་ཌཱུརྱ་དང་ནོར་བུ་ལ་སོགས་པ་དེ་འདྲའི་གི་རིན་པོ་ཆེ་གི་རིགས་ཅན་སྣ་ཚོགས་ལས་གྲུབ་ཡོད་པ་ཅན་གྱི། དེ་རྩ་བ་བརྟན་པ་རྩེ་མོ་མཐོ་བ་ཅན་གྱི་རང་བཞིན་ཅན། ད་མཆོད་རྟེན་གྱི་བང་རིམ་ལྟ་བུ་ཞིག་ནི་ཡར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 ་འཇའ་གིན་འཇའ་གིན་བྱས་འགྲོ། ཇེ་ཕྲ་ཕྲ་ཇེ་ཕྲ་ཕྲ་རྩེ་མོ་ཇེ་ཕྲ་ཕྲ་རེད་བསྡད་པ་ཅན། དེ་ནས་བང་རིམ་གྱི་སྟོང་ཕྲག་བར་དུ་ད་ནི་ལྡིང་བསྡད་པ་ཅིག་དེ་འདྲ་གི་མཐོན་པོ་ཅིག་ཡོད་ནི་ཅིག་རེད་བསམ། ལྡན་པའི་གི་ནང་། དེ་གི་རི་དེ་གི་ནང་ལོགས་འདྲ་བོ་དེ་ཕར་འཛུལ་སོང་བ་ནི་ད་ང་ཕོ་བྲང་གི་ཚུལ་དུ་ཡོད་པ་བསམ། ད་ཕོ་བྲང་དེ་བདེ་བ་ཅན་ག་ད་ཞིང་བཀོད་ཟེར་ནས་ད་ཐང་ཀ་ནང་ལ་བྲིས་འདུག་ཅིག་ཅིག་དེ། དེ་ཁོང་ཐང་པ་ཁང་པ་ཐོག་ཚོགས་གསུམ་ལྡན་ཅིག་གིས་བྲི་གི་ཡོད་ར། སྟེང་ཆོས་སྐུའི་ཕོ་བྲང་ཡིན། དེ་ནས་རྒྱ་འབྲིང་ལོངས་སྐུའི་ཕོ་བྲང་ཡིན། འོག་མ་དེ་ནི་ད་གི་སྤྲུལ་སྐུའི་ཕོ་བྲང་ཡིན་ཟེར་ནས། དེ་ཟངས་མདོག་དཔལ་རི་བཞེངས་ནའང་དེ་ཚོ་དུ་བཞེངས་འདུག་གི་ཡོད་རེད། ད་བདེ་བ་ཅན་གྱི་ཞིང་བཀོད་ཅིག་བྲིས་ནའང་དེ་ལྟ་བུ་ཞིག་བྲིས་འདུག་གི་ཡོད་རེད་བ། དེ་ཚོ་དང་མཐུན་པ་དེ་འདི་སོགས་ཐམས་ཅད་རེད་འདུག་རེད། ཕོ་བྲང་གི་ཚུལ་དུ་ཡོད་པའི་གི་རི་རབ་ཀྱི་སྟེང་ན་སོང་ད་རི་རྒྱལ་པོ་རི་རབ་ཟེར་གི་མིང་གི་ད་རི་བོ་མཆོག་རབ་ལྷོ་རྒྱ་འཛམ་བུ་གླིང་ཟེར་དུས་ད་གླིང་བཞི་གླིང་ཕྲན་བརྒྱད་ཀྱི་ནང་ལ་རི་ཐམས་ཅད་ཀྱི་མཆོག་ཏུ་གྱུར་པའི་རྒྱུ་མཚན་གྱིས་རི་རྒྱལ་པོ་རི་རབ་ཟེར་ཏེ་ག་རང་ཚོ་གི་མིང་བཏགས་གི་ཡོད་རེད་བ། དེ་ནང་གི་བདེ་བ་ཅན་ལ་ཡང་ད་རི་བའི་གི་སྣང་ཚུལ་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་ནི་བཀོད་པ་སྣ་ཚོགས་པ་འོང་ཆོག་གི་རེད། དེ་ནང་ནས་ད་རི་མཆོག་ཏུ་གྱུར་པ་འདྲ་བོ་དེ་དེ་དབུས་ཀྱི་གཙོ་བོ་འདྲ་བོ་དེ་ད་དེ་རེད། འོད་དཔག་མེད་བཞུགས་ས་ཞེས་པའི་གནས་ཁང་གི་རི་དེ་ཡིན་དུས་དེ་རི་རབ་ཀྱི་སྟེང་ན་དེའི་སྟེང་ཡིན་ན་ལ་དེ་རིན་པོ་ཆེ་གི་རྒྱན་ཤིང་ཡལ་ག་དང་ལོ་མ་འབྲས་བུ་ཐམས་ཅད་དར་ཟབ་དང་ལྷ་ཡུལ་གྱི་ཞལ་ཟས་རོ་མཆོག་བརྒྱ་དང་ལྡན་པ་སོགས་འདི་ད་ཡ་གི་ལ་ཅི་འདོད་ཚད་ཐམས་ཅད་འདོད་པའི་ལོངས་སྤྱོད་ཐམས་ཅད་ཅི་དགའ་ཅི་སྤྱོད་ཅི་འདོད་ཚད་ཐམས་ཅད་མདུན་དུ་གྲུབ་ཚར་བ། གྲུབ་ཚར་ཚད་ཐམས་ཅད་རང་གིས་སྤྱོད་ཆོག་ཆོག་མ་གཏོགས་གྱུར་པའི་གི་ད་འདི་ང་བདག་དང་ཁོ་བདག་ཟེར་འདི་བདག་ཏུ་འཛིན་པ་རྩ་ནས་བདག་འཛིན་ཅན་གྱི་གང་ཟག་བདག་པོ་སུ་ཡང་མེད་པ་ནི་བདག་མེད་རྐྱང་རྐྱང་ཡིན། རང་གིས་ཅི་ལོངས་སྤྱོད་དགོས་བསམ་ན་ཡང་། ད་ཁ་ལ་ཟ་རྒྱུ་ཡིན་ན་རོ་བརྒྱ་དང་ལྡན་པ་ཅིག་མངར་དགོས་འདོད་ན་མངར་འདོད་པ་ལ་མངར། སྐྱུར་འདོད་པ་ལ་སྐྱུར། ཅི་འདོད་པ་དེ་ལ་ཅི། བསམ་གྱིས་མི་ཁྱབ་པ་རང་སྣང་ལྷུན་གྲུབ་སུ་གྲུབ་བཞག་པ་ཅིག་ཤ་སྟག་ད་ཡ་གི་ཡོད་ཚུལ། འོ་ད་ཁ་ཚོ་བདེ་བ་ཅན་གྱི་ཞིང་ཁམས་རྒྱས་པ་མ་འབྱུང་དུ་རྒྱུ་ཅན་དང་ཟེར། འོ་ད་དེ་འདྲ་གཅིག་པ་རེད། རོ་བརྒྱ་དང་ལྡན་པ་དང་། འདོད་དགུ་ལོངས་སྤྱོད་སྣ་ཚོགས་ཆར་ལྟར་འབེབས་པའི་གི་དབུས་སུ་ཡེ་ཤེས་ལྔ་ཡི་འོད་ཟེར་ཕྱོགས་བཅུར་འཕྲོ་བའི་དབུས་སུ། དེ་ནས་འོད་ཀྱི་ནི་ཐིག་ལེ་ཉི་མའི་གི་གུར་ལྟ་བུའི་གི་དབུས་སུ། དེ་པདྨ་འདབ་མ་1000་དང་ལྡན་པ་བསམ། ད་ཆོས་སྐུ་སྣང་བ་མཐའ་ཡས་དེ་ན་བཞུགས་ཀྱི་ཡོད་རེད་བསམ། འདོད་དགུ་ལོངས་སྤྱོད་བསམ་གྱིས་མི་ཁྱབ་པ། ད་འདོད་དགུ་ལོངས་སྤྱོད་ཐམས་ཅད་ཁ་ནས་ཆར་བཞིན་དུ་བབས་བསྡད་པ་ཅིག་དེ་རང་འདོད་ལྷུན་གྲུབ་ལྟར་དུ་བྱས་ནས་ལྷུན་གྱིས་གྲུབ་པའི་ཚུལ་དུ་བྱས་ནས་འབབ་བསྡད་ཀྱི་ཡོད་རེད་གོ། གང་ལ་ཅི་དང་ཅི་འདོད་པ་ཐམས་ཅད། དེ་འདོད་པ་ཐམས་ཅད་ལྷུན་གྱིས་གྲུབ་བསྡད་པ་ཅན་རེད་བ། དྲན་ཚར་མ་ཐག་ཏུ་བསམ་ཚར་མ་ཐག་ཏུ་མདུན་དུ་གྲུབ་བསྡད་པ་ཅན། གྲུབ་ཚར་བ་ཅན། འོ་དེ་འདྲ་རེད། དེ་འདྲའི་བྱིན་གྱིས་འབྲས་བུ་དག་ཙམ་བཅས་པ་ཅིག་ཡོད་རེད་གསུངས་རེད། དེ་འདྲའི་ཡོད་བསྡད་པ་ཐམས་ཅད་ཀྱི་དབུས་སུ་ལ། དེ་ཡེ་ཤེས་ལྔ་ཡི་འོད་ཟེར་ད་དཀར་སེར་དམར་ལྗང་གསལ་གསུངས་ནས། དེ་ནས་ཡེ་ཤེས་རྣམ་པ་ལྔ་གི་ཁ་དོག་རྣམ་པ་ལྔ་གི་འཇའ་འོད་སུ་འོད་ཟེར་ཐམས་ཅད་ཀྱི་འཇིག་རྟེན་གྱི་ཁམས་ཟེར་ན་མི་འདུག་བདེ་བ་ཅན་གྱི་ཞིང་ཁམས་ཡོངས་སུ་རྫོགས་པ་ཐམས་ཅད་དེ་གི་ས་ཐོབ་མཁན་ན། སྟེང་ལ་ཉི་མ་དང་ཟླ་བ་གི་འོད་སྣང་མེད་ན་ཡང་། ཉི་མ་བརྒྱ་ལས་ལྷག་པར་ཅན་གཅིག་གི་ཡེ་ཤེས་ལྔ་གི་འོད་སྣང་དེ་གི་དེ་ཉིན་མཚན་མུ་མེད་པ་ཐམས་ཅད་པ་ས་འགྲོ་རྒྱུ་ཅན། ཉིན་མཚན་རྣམ་དབྱེ་མེད་པ་ལྟ་བུ་ས་འགྲོ་རྒྱུ་ཅན་དེ་འདྲ་གི་ཕྱོགས་བཅུར་འཕྲོ་བའི་གི་དབུས་སུ། དེ་འོད་ཀྱི་ཐིག་ལེ་གི་གུར་ཕུབ་བསྡད་པ་ཟེར་ན་འོད་ཀྱི་ཐིག་ལེ་ལྟ་བུ་གུར་ཕུབ་པ་ལྟ་བུར་བྱས་ནས་ཡེ་ཤེས་ལྔ་ཡི་འཇའ་གུར་ཡོད་བསྡད་པ་དེ་ནང་ལ་དམར་མདངས་མ་ཤས་ཆེ་བཞག་པ་ཡོད་གསུངས། ཨ་ཐུང་གི་བདེ་བ་ཅན་གྱི་ཞིང་ཁམས་ངོ་མ་དེར་འོད་ཟེར་དེ་ལ། ད་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཡེ་ཤེས་ཁྱད་པར་ཅན་དེ་སོ་སོར་རྟོག་པའི་ཡེ་ཤེས་ཡིན་ཏེ། སོ་སོར་རྟོག་པའི་ཡེ་ཤེས་དེ་གི་འོད་སྣང་དེ་དམར་ལམ་མེ་འདྲ་བ་དེ་དམར་མདངས་ཆེ་ཤས་ཆགས་བསྡད་པ་ཅན་གྱི་དེ་འདྲ་ཡོད་ཚུལ་གསུངས་རེད། ཕྱི་དེ་སོ་སོར་རྟོག་པའི་ཡེ་ཤེས་ད་ལས་ཡེ་ཤེས་ལྔ་པོ་ཚང་དེ་རང་རྒྱལ་ལྷུན་གྲུབ་ཚང་དེ་ཡོད་རེད། ཚང་བའི་རྒྱུ་མཚན་གྱི་འོད་ཟེར་ཁ་དོག་ལྔ་ལྡན་ཅན་དེ་འཆར་གྱི་ཡོད་རེད་དེ། འཆར་བའི་ནང་ནས་ནི་གཙོ་བོའི་ནང་གི་གཙོ་བོའི་གཞི་རྩ་འདྲ་བོ་དེ་སོ་སོར་རྟོག་པའི་ཡེ་ཤེས་རེད། དེ་ནི་དམར་འོད་ཆེ་ཤས་ཅན་གྱི་ཡིན་གསུངས་ནས། འོ་བསྟན་པ་ལྟ་བུ་དེ་རེད། གུར་ལྟ་བུ་ཕུབ་བསྡད་པའི་གི་དབུས་སུ་དེ་མེ་ཏོག་པདྨ་ཧ་ཅང་གི་ཆེན་པོ་འདབ་མ་སྟོང་ཕྲག་དང་ལྡན་བསྡད་པ་ཡིན་པ་ཅན་གྱི། དེ་ལྡན་པའི་གི་དེ་ནས་འོག་ནས་དམར་གཞི་གི་ཁྲི་གི་ཡ་དེ་འདི་དམར་གཞི་གི་དུམ་བུ་མེ་ཏོག་པདྨའི་གི་གདན་ཡོད་པ། ད་ཆོས་སྐུ་སྣང་བ་མཐའ་ཡས་བཞུགས་ས་བྱེད་པའི་གི་གདན་དེ་བཤད་འོང་རེད་གོ། མེ་ཏོག་པདྨའི་གི་གདན། མེ་ཏོག་པདྨ་ཟེར་མཁན་དེ་ཁ་རོག་པདྨ་དང་མི་འདྲ་བ་དེ། རྒྱ་ཆེན་དེ་སྟོང་གསུམ་དུ་མཉམ་པ་ཅན། འོ་ད་འདབ་མ་1000་དང་ལྡན་བསྡད་པ་དེ་དེ་འདྲའི་ཅིག་གི་དེ་ནི་མེ་ཏོག་ཡོད་པ། མེ་ཏོག་དེ་གི་ཞབས་ལ་ད་ཁྲི་ཡོད་རེད་བ། ཁྲི་གི་སྟེང་དུ་གདན་བཏིང་དགོས་རེད། གདན་གྱི་འོག་ལ་ཁྲི་ཡོད་རེད་བ། ཁྲི་གདན་བཏིང་ས་བྱས་པའི་ཁྲི་ཡོད་རེད། བཏིང་ས་བྱས་པའི་ཁྲི་དེ་ཡང་རྨ་བྱ་བརྒྱད་ཀྱིས་བཏིང་པའི་ཁྲི་རིན་པོ་ཆེ་གསུངས་ནས། ད་རྒྱལ་བ་རིགས་ལྔ་པོ་ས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 ོ་ལ་ཁྲི་སོ་སོ་ཡོད་བསྡད་པ་འདི་ནུབ་སྣང་བ་མཐའ་ཡས་ཀྱི་ཁྲི་དེ་དག་ཐམས་ཅད་ལ་རྨ་བྱ་བརྒྱད་ཀྱིས་བཏིང་པའི་དེ་ཁྲི་རིན་པོ་ཆེ་གསུངས་ནས་རང་བྱུང་ལྷུན་གྲུབ་གྲུབ་གསུང་རྒྱུ་རེད་མ་གཏོགས། འོ་ད་རྒྱ་ནག་གི་མགར་དང་ནེ་པ་ལི་གི་མགར་གི་མགར་དགའ་རྒྱུ་ཀླུ་དཔལ་ཀླུ་དགའ་རྒྱུ་ལྟ་བུ་དེ་འདྲའི་མ་རེད་གོ། ཐ་མལ་པ་དེ་རང་སྣང་ད་ལྷུན་གྲུབ་སུ་བྱུང་དགོས་པ་ཅུང་ཅུང་གཅིག་གི་དེ་ཆ་སོང་རྒྱུ་ཅིག་དེ་རེད། རྨ་བྱ་བརྒྱད་ཀྱིས་བཏིང་པའི་ཁྲི་རིན་པོ་ཆེ་ཡོད་པའི་གི་སྟེང་ད། དེ་ད་ཉ་རྒྱས་ཟླ་བའི་སྟེང་ན་སོང་སྟེ་ད་དུམ་བུ་རྨ་བྱ་བརྒྱད་ཀྱིས་བཏིང་པའི་ཁྲི་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་ཅན་གྱི་ཕོ་བྲང་དེ་གི་དཀྱིལ་མ་ལ་ཡོད་བསྡད་པ་ཅན་གྱི། དེའི་ཁྲི་གི་སྟེང་དུ་ན་མེ་ཏོག་པདྨ་འདབ་མ་1000་དང་ལྡན་བསྡད་པ་ཅན་གྱི། མེ་ཏོག་པདྨའི་སྟེང་དུ་ན་ཟླ་བ་ཉ་རྒྱས་པ་ཟེར་རྒྱུ་དེ་ཉ་ཁ་གང་བསྡད་པའི་ཚེས་པ་15་གི་ཟླ་བ་ལྟ་བུ་དེ་ངང་སྐྱེ་ཡོད་བསྡད་པ་ཅན་གྱི་ཟླ་བའི་གི་གདན་བཞག་དེའི་སྟེང་དུ་ན་དེ་སངས་རྒྱས་སྣང་བ་མཐའ་ཡས་འོད་དཔག་མེད་པ་དེ་དེ་པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར་བསྡད་པ་ཅིག་དེའི་སྟེང་དུ་ལ་ད་དགེ་སློང་གི་ཆ་བྱད་ཅིག་བྱས་ནས་ཕྱག་ཉ་གང་གི་སྟེང་ན་ལྷུང་བཟེད་འཛིན་པ་ལ་སོགས་པ་དེ་འདྲས་བྱས་ནས་དེ་བཞུགས་བསྡད་ཡོད་པ་ཅིག་དམིགས་དགོས་རྒྱུ། གསལ་པོ་ཞིག་གསུང་དགོས་རྒྱུ། འོ་ད་དེ་རེད། སངས་རྒྱས་འོད་དཔག་མེད་ཅེས་བྱ་བ་ནི་སྐུ་མདོག་དམར་པོ་པདྨ་རཱ་གའི་མདོག་ཅན་ཡིན་པ། གཟི་བརྗིད་ཉི་མ་1000་གི་མདོག་ལ་ལྡན། གཟི་བརྗིད་ལས་ཆེ་བ། འོད་ཟེར་ཉི་མ་1000་གི་འོད་ཟེར་ལས་ཆེ་བར། ནུས་པ་དེ་སངས་རྒྱས་1000་གི་དཀར་ཉི་མ་1000་གི་འོད་མདངས་ལས་ཆེ་བ་ཅན་ཡེ་ཤེས་ལྔ་དང་ལྡན་དགོས་པ་ཅན་གྱི་དེ་འདྲའི་ཅན་དེ་སངས་རྒྱས་ཀྱི་སྣང་བ་མཐའ་ཡས་དེའི་སྟེང་དུ་བཞུགས་བསྡད་ཡོད་པ་གསུངས་ནས། ད་ཡ་གཞུང་ཐག་རིང་པོའི་ས་ནས་དེ་ལྷོ་རྒྱ་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལ་སོགས་པ་ཡར་འདྲེན་པ་བྱེད་པའི་སྟེང་དུ་ལ་དེ་མ་གཟིགས་བསྡད་ཡོད་པ་ཅིག་དེ་འདྲ་ཅན་གྱི་དམིགས་ཚུལ་དེ་ནམ་རྒྱུན་བཤད་འདུག་ཅིག་འོ་ད་དེ་རང་རེད། ཉི་མ་1000་དང་ལྡན་པ། ཞག་གཅིག་ཞག་གཉིས་གསུངས་ཏེ་ད་ཁོང་གི་ཞག་གཅིག་རེད། འཇིག་རྟེན་མི་དང་བསྟུན་བཞག་པ་ནི་ཞག་གཅིག་གསུངས་ཏེ་སྡོམ་པ་གཅིག་ཡོད་རེད་གསུངས། ཞག་ནི་གཉིས་ཡོད་རེད་གསུངས། ཞག་ནི་གཉིས་ཡོད་པ་དེ་རྡོ་རྗེ་སྐྱིལ་ཀྲུང་བྱས་ནས་ད་ཚུལ་ཁྲིམས་ཀྱི་བཞུགས་སྟངས་ཟེར་དུས་ཙ་ནས་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་བཞུགས་སྟངས་དེ་གཅིག་པ་རེད། རྡོ་རྗེ་སྐྱིལ་ཀྲུང་གི་སྟོན་པ་བཞུགས་པ། ཞག་གཉིས་ཡོད་པ་དེ་མཉམ་བཞག་བྱས་ནས་གཡས་སྟེང་མ་བཞུགས་གཡས་འོག་མ་བྱས་ནས་བཞག་བསྡད་ཡོད་པ། དེའི་སྟེང་དུ་དགེ་སློང་གི་ཆ་བྱད་འཛིན་པ་ཞེས་པའི་གི་ལྷུང་བཟེད་འཆི་མེད་ཡེ་ཤེས་ཀྱི་བདུད་རྩིས་ཡོངས་སུ་གང་བསྡད་པའི་གི་དེ་ལྷུང་བཟེད་འཛིན་བསྡད་པ། བདུད་རྩིས་བཀང་བཞག་པའི་གི་དེ་ནི་ལྷུང་བཟེད་བསྣམས་པ་བསྡད་པ། དེ་འདྲའི་ཅན་གྱི། དེ་སྐུ་ལ་ཆོས་གོས་དམར་སེར། ལི་ཁྲི་གི་མདོག་ལྟ་བུ་གི་དེ་ལེའུ་80་དང་ལྡན་པ་གསོལ་བར་གསུངས་དུས་ཙ་ནས་ད་སྐུ་ལ་ཆོས་གོས་ལེའུ་80་གི་ལྡན་པ་ཅན། དེ་དག་ཐམས་ཅད་ད་ཆོས་གོས་དམར་སེར་གསུངས་དུས་ཙ་དེ་དམར་པོ་ལ་སེར་པོའི་གི་འོད་མདངས་རྒྱས་བསྡད་པ། སེར་པོའི་ནང་ལོགས་ལ་དམར་འོད་ཆགས་བསྡད་པ་ཅན་གྱི་དེ་འདྲའི་མནབས་བསྡད་ཡོད་པ་གསུངས། སངས་རྒྱས་སྣང་བ་མཐའ་ཡས་གངས་རི་གི་སྐུ་མདོག་འདྲ་པོ་དེ་ནི། ད་པདྨ་རཱ་གའི་མདོག་ཅན་ཡིན་གསུང་དགོས་པ། དམར་པོ་རེད་བ། སྐུ་མདོག་དམར་པོ་རེད། ཆོས་གོས་དེ་ནི་དམར་པོའི་ནང་ནས་སེར་འོད་ཡོད་པ། སེར་པོའི་ནང་ནས་དམར་མདངས་ཡོད་པ་ཅན་གྱི་དེ་འདྲ་ཅན་གྱི་ལུས་དེ་ལེའུ་80་དང་ལྡན་དགོས་པ་ཅན་དེ་འདྲའི་གི་དགེ་སློང་གི་དེ་ན་བཟའ་བཞེས་བསྡད་པ་ཅན་དེ་དེ་འདྲའི་ཡོད་རེད་གསུངས་ཏེ་བཞུགས་པ་གསོལ་བ། དེ་བས་ཀྱི་གཡས་སུ་གསུངས། ཨོ་ཡ། ད་དེ་རིང་དེ་ན་བཞག་ཨེ་རེད་ངེས་ནང་། ད་ཅི་འདི་ལ་མང་པོ་རིང་པོ་ནི་ཅི་མིན་གི། དེ་མི་ས་དཀའ་ངལ་མིན་གི། ཆེ་ས་ཆུང་ས་བྱེད་དགོས་སུ་ཞིག་དེ། ཅི་མཇལ་ཆེ་རྒྱུ་ཅི་བསམ། དེ་རིང་དེ་ན་བཞག་རྒྱུ་ཅི་དེ་རེད་ཡིན།